བཞིན་གྱི་སློབ་སྦྱོང་བྱེད་དུས། ཉམས་ལེན་བྱེད་དུས་ད་དད་པ་དག་སྣང་བྱས། དེ་ནི་དངོས་གནས་སྤྱི་བོའི་གཙུག་ཏུ་བཀུར་དེ་འདྲ་བྱེད་དགོས་རེད། སློབ་སྦྱོང་བྱེད་དུས་གང་ལ་ས་པཎ་གྱི་སྡོམ་གསུམ་འདྲ་པོ་ཅིག་མར་ཀློག་དུས་གང་ལ། འདིའི་ནང་ལ་ནོར་བཅོས་ཅིག་ཡོད་ཀྱི་རེད་བསམ་བསམ་འདྲ་པོ་དེ་འདྲའི་གི་ཧ་ཅང་གི་བསམ་བློ་རྒྱ་ཆེན་པོ་བཏང་དེ་འདྲའི་སློབ་སྦྱོང་བྱེད་དགོས་རེད་ད། མཁྱེན་སོང་། དེ་ནས་སློབ་སྦྱོང་ད་ལྟ་ང་རང་ཚོ་བཤད་གྲྭ་ནང་དུ་བྱས་ནས་སློབ་སྦྱོང་བྱེད་ཡ་དེ་གི་ནང་ཆོས་དེ་བརྒྱ་ཆ་100གི་ནང་ནས་བརྒྱ་ཆ་5ཙམ་མ་གཏོགས་མཁྱེན་གྱི་མ་རེད། ག་ཚད་མོ་གོ་ག་ཚད་ཤུགས་བརྒྱབ་བསྡད་ན་ཡང་། ལོ་90ལྷ་རམས་པ་སྔགས་རམས་པ་རབ་འབྱམས་པ་ག་ཚད་མོ་ག་ཚད་ཤུགས་བརྒྱབ་བསྡད་ན། བརྒྱ་ཆ་50ཙམ་མ་གཏོགས་ཧ་གོ་གི་མ་རེད་དཔེ་ཆ་དེ། ད་དངོས་གནས་དཔེ་ཆ་དཔྱིས་ཕྱིན་པ་ཆ་ཚང་མ་དེ་ཧ་གོ་ཐུབ་དགོས་ཀྱི་ཡོད་ན། སྒོམ་རྒྱག་དགོས་རེད། ཉམས་ལེན་བྱེད་དགོས་རེད། ཡིན་གཅིག་མིན་གཅིག་དེ་ཡིན་དུས་གང་ན་དེ་ནི་གང་ལ་ཟེར་སྒོམ་རྒྱབ་ཡ་དང་ཉམས་ལེན་བྱེད་ཡ་དེ་མཇུག་ལ་ཚུལ་གནས་ཐོས་དང་བསམ་ལྡན་པའི་སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་ཡོད་རེད་བ། ད་སངས་རྒྱས་དབྱིག་གཉེན་གྱིས། ག་ཚོད་སངས་རྒྱས་དབྱིག་གཉེན་ཟེར་ད་སློབ་དཔོན་དབྱིག་གཉེན་གྱིས་སངས་རྒྱས་གཉིས་པ་ཡིན་ཟེར་དགོས་མ་རེད་བས་ད། ད་ཁོང་གིས་གསུངས་ཡོད་རེད་བ། དེ་ཡིན་དུས་གང་ལ་སྒོམ་རྒྱབ་ཡ་དེ་གནད་འགག་ཆེན་པོ་ཞེ་དྲག་རེད་ད། དེ་ནི་སྒོམ་དེ་བརྒྱབ་པ་ཡིན་ན། དེ་ནི་ག་ཚད་ཡིན་ན་ཡང་མི་ཚེ་འདི་ལ་ཡང་འདོད་པ་དེ་ཆུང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 ་རུ་འགྲོ། དེ་མ་གཏོགས་ད་ང་ཚོ་གྲྭ་པ་ཡིན་ཟེར་བླ་མ་ཡིན་ཟེར་ལབ། དེ་ནི་འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ་ཚོ་ལ་ད་ལྟ་ཚོང་པ་དང་དེ་འདྲའི་འདུག་བ། དེ་ཚོ་གཅིག་པ་གཅིག་རྐྱང་། བསྟོད་པ་ལ་ཡང་དགའ། སྙན་པ་ལ་ཡང་དགའ། དེ་ནི་སྨད་པ་ར་དེ་འདྲ་ཡིན་ན་མ་དགའ། དེ་འདྲ་བྱས་ནས་འཇིག་རྟེན་ཆོས་བརྒྱད་ཀྱི་དུས་འདའ་བ་ཡིན་ཏེ་གྲྭ་པ་གྲྭ་ཆས་གྱོན་པ་ཙམ་གྱིས་མ་གཏོགས་དེ་ནི་ཞེ་དྲག་ཞེ་དྲག་ཁྱད་པར་མེད་པ་ཆགས་ཀྱི་རེད་བ། དེ་འདྲ་མ་ཡིན་པ་ག་ཚད་ཡིན་ན་ཡང་ཆོས་པ་ཆགས་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་གང་ལ་དེ་འདྲ་རང་གནང་རོགས་གནང་ཟེར་བ་ལ་དེ་ཞུ་ཡ་ཡིན། དེ་མ་གཏོགས་ང་ལ་གང་ཡང་ཞུ་ཡ་མེད། ཐུགས་རྗེ་ཆེ།